ཁྱེད་ཀྱིས་གསུངས་པ་ཐམས་ཅད་ང་ཚོ་སྤྱིར་བཏང་གི་མྱི་འདི་རིགས་ཀྱིས་ར་རྟོགས་ཐུབ་གི། ངའི་བཟའ་ཟླ་གཉིས་ཀ་རེ་བ་ཟིག་ཡོད་གི་ར། ཁྱེད་ཀྱིས་ང་གཉིས་ཀ་སློབ་མ་བླངས་བཏང་ན་ཆོག་བདག་གིས་མི་སུ་ལའང་ཁྱོད་རབ་ཏུ་འབྱུང་དགོས་ཞེས་བཙན་སྐུལ་བྱེད་མི་སྲིད། ཁྱོད་ཀྱི་བུ་ནི་རང་མོས་ཀྱིས་རབ་ཏུ་བྱུང་བ་རེད། ཁྱེད་གཉིས་ལ་མཚོན་ན་ཡང་། ཁྱིམ་གྱི་འཚོ་བ་སྔར་བཞིན་རོལ་ནས་བསྡད་ཅིང་། ངས་སློབ་མ་བྱེད་ཆོག་གི་རེད། आरंभ हो गई निर्वाण प्रथा। सुनो सुनो ये बुद्ध कथा। བདེན་པ་བཞི་བོ་ནི། དང་པོ། གཡོལ་ཐབས་མེད་པ་སྟེ། སྡུག་བསྔལ་བདེན་པའོ། དེ་ནི་ལུས་དང་གྲིབ་མ་ལྟ་བུ་རེད། གཉིས་པ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྟེ། བདག་ཏུ་འཛིན་པ་དང་ཆོག་མི་ཤེས་པ་དང་སྲེད་པས་བཅིངས་པ་སོགས་རེད། གསུམ་པ། འགོག་པའི་བདེན་པ་སྟེ། བདེན་པ་རྟོགས་པའི་ལམ་ལ་བརྟེན་ནས་ཐོབ་པའི་འབྲས་བུའོ། དེ་ནི་ཞི་བའི་སེམས་ལ་རྟག་ཏུ་གནས་པ། སྲེད་པ་ཐམས་ཅད་དང་བྲལ་བ། ཆགས་སྡང་གིས་མི་ཚུགས་པ། མངོན་པར་བདེ་བའོ། བཞི་བ། ལམ་གྱི་བདེན་པ་སྟེ། སྡུག་བསྔལ་ལས་གྲོལ་བར་བྱེད་པའི་ལམ་གཅིག་པུ་ནི་ཆོས་ཉིད་གསལ་བར་རྟོགས་པའི་ལམ་མོ། सत्य कथा, पुरुषार्थ कथा, सुनो सुनो सिद्धार्थ कथा।